This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་27དང་། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་14གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་དེ་གར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རིང་མིན་ཕྱི་ཟླ་3པའི་ཚེས་17ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ནས་རྒྱ་གར་དུ་ཉེན་གཡོལ་ཆེད་བཙན་བྱོལ་དུ་ཆིབས་བསྒྱུར་བྱུང་བའི་ཉིན་མོ་དྲན་གསོ་ཞུ་ཆེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམིགས་བསལ་མཛད་སྒོ་ཞིག་ཚོགས་རྒྱུ་ཡིན་པ་དེའི་ཐོག་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་གནང་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། རྫ་སེར་ཤུལ་རྫོང་དཔོན་པོ་དགོན་པ་ཡི་དགེ་འདུན་པ་གཅིག་ཉེ་ཆར་གློད་གྲོལ་དང་། དགེ་འདུན་པ་གཞན་གཉིས་འཛིན་བཟུང་བྱས་རྗེས། ད་ལྟའི་ཆར་གང་ཉིད་ཀྱི་གནས་ཚུལ་གསལ་པོ་ཤེས་རྟོགས་མེད་པ་ཆགས་ཡོད་འདུག། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཤེས་རིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། རིང་མིན་ཕྱི་ཟླ་3པའི་ཚེས་17ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་17ཉིན་གྱི་མཚན་མོར། བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་རྟོགས་ལྡན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཞབས་སོར་འཁོད་པའི་ཉིན་མོ་དྲན་གསོ་ཞུ་ཆེད་དམིགས་བསལ་མཛད་སྒོ་ཞིག་གནང་གཏན་འཁེལ་ཡོད་པ་དེའི་ཐོག་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་ཕྱི་ཚེས་13ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་དེའི་ཐད་གསལ་བསྒྲགས་སྤེལ་བའི་ནང་། འདི་ལོའི་ཕྱི་ཟླ་3པའི་ཚེས་17ཉིན་ནི། བོད་མི་རྣམས་བཙན་བྱོལ་དུ་ཡོང་ནས་མི་ལོ་60ཉེ་བ་འཁོར་གྱི་ཡོད་པར་བརྟེན། རྒྱ་གར་གཞུང་མང་གཉིས་གཙོ་བོར་གྱུར་པའི་ཕྱི་རྒྱལ་གྱི་གཞུང་དང་མི་མང་བཅས་ཀྱིས་བོད་དོན་དང་འཐབ་རྩོད་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། བཀའ་ཤག་ནས་དེ་སྔ་ཐག་གཅོད་གནང་ཟིན་པ་ལྟར། ཕྱི་ལོ་2018ལོ་ཧྲིལ་པོ་རྒྱ་གར་གཞུང་མང་གཉིས་ཀྱིས་གཙོས་འཛམ་གླིང་སྲིད་གཞུང་ཁག་དང་མང་ཚོགས་བཅས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོར་སྲུང་བརྩི་ཞུ་གི་ཡོད་པར་བརྟེན་ནས། ཟླ་བ་འདིའི་ཕྱི་ཚེས་17ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། དམིགས་བསལ་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་བྱུང་རྒྱུ་ཡིན་པ་དེའི་ཐོག་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་དང་། ཉིན་དེར་དེ་སྔ་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་17ཉིན། དགུང་གྲངས་24ལས་སོན་མེད་པའི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཆིབས་ཞལ་བསྒྱུར་ཏེ། ཟླ་བ་དེ་རང་གི་ཕྱི་ཚེས་31ཉིན་རྒྱ་གར་ས་ཐོག་ཏུ་ཕེབས་འབྱོར་གྱིས་ད་བར་མི་ལོ་60ཉེ་བ་སོང་བའི་རིང་། གང་ཉིད་ཀྱི་དབུ་ཁྲིད་དང་ཐུགས་རྗེ་ལ་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆེད་འཛུགས་དང་སྲ་བརྟན་ཉར་ཚགས་ཐུབ་པ་བྱུང་བ་སོགས་ཀྱི་སྐོར་གནས་ཚུལ་སྤེལ་འདུག། ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་གནའ་བོའི་མེས་པོ་དམ་པ་ཚོའི་བློ་གྲོས་ཀྱིས་དེང་དུས་ཀྱི་འཛམ་གླིང་དེ་ཕུན་སུམ་ཚོགས་པོ་ཞིག་བཟོ་ཐུབ་པའི་ཐུགས་རེ་གནང་གི་ཡོད་སྐོར་བི་བི་སི་གསར་འགྱུར་ཁང་གི་བཀའ་འདྲི་ཞུ་སྐབས་བཀའ་ལན་སྩལ་འདུག། དེ་ཡང་བི་བི་སི་གསར་འགྱུར་ཁང་གི་གསར་འགོད་པ་ཇ་སི་ཏིན་ཡིས་ཟླ་བ་སྔོན་མར་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མཇལ་བཅར་ཞུ་སྐབས་ཀྱི་གནས་ཚུལ་ཞིག་ད་རེས་ཕྱི་ཟླ་3པའི་ཚེས་13ཉིན་གོང་ཞུས་གསར་འགྱུར་ཁང་གི་དྲ་གནས་ཐོག་བཀོད་སྤེལ་བྱས་འདུག་པ་དེའི་ནང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80ལྷག་ལ་ཕེབས་ཀྱི་ཡོད་ནའང་སྐུའི་འཕྲོད་བཞེས་ཧ་ཅང་བཟང་པོ་ཡོད་པ་མ་ཟད། གང་ཉིད་གང་དུ་ཕེབས་ཀྱང་དགོད་སྒྲ་དང་ཞལ་རས་ལ་འཛུམ་མདངས་ཀྱིས་ཁེངས་པ་ཞིག་མཇལ་གྱི་ཡོད་སྐོར་གསར་འགོད་པ་ཁོང་གིས་མཐོང་ཐོས་བྲིས་འདུག་ལ། དེ་བཞིན་ཡང་ཁོང་གིས་༸གོང་ས་མཆོག་ལ་ནང་ཆོས་དང་འབྲེལ་བའི་སྐོར་བཅར་འདྲི་ཞུ་སྐབས། དཔལ་ནཱ་ལེནྡྲ་དེ་བཞིན་ལོ་རྒྱུས་ཐོག་ནང་ཆོས་སློབ་གཉེར་བྱེད་ས་གལ་ཆེན་པོ་ཞིག་ཡིན་པ་དང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྒྱུན་འཛིན་བྱེད་མཁན་དེ་ད་ལྟ་བོད་པ་ཚོ་ཆགས་ཡོད་ཅིང་། གནའ་བོའི་མེས་པོ་དམ་པ་ཚོའི་བསམ་བློའི་ཐོག་ནས་དེང་དུས་ཀྱི་འཛམ་གླིང་དེ་ཕུན་སུམ་ཚོགས་པོ་ཞིག་བཟོ་སྐྲུན་ཐུབ་པའི་ཐུགས་རེ་གནང་གི་ཡོད་སྐོར་བཀའ་གནང་ཡོད་པ་དང་། དེ་བཞིན་༸གོང་ས་མཆོག་གིས་ནང་པའི་ཚན་རིག་དང་ལྟ་གྲུབ་ཟུང་འབྲེལ་གྱི་དངོས་ཁམས་གནས་ལུགས་འགྲེལ་བརྗོད་ཐུབ་པའི་དཔེ་ཆ་པོད་བཞི་ཙམ་ཞིག་འདོན་སྤེལ་གནང་རྒྱུའི་ནང་ནས། ད་ཆ་གླེགས་བམ་པོད་གཅིག་འདོན་སྤེལ་གནང་གྲབས་ཡོད་ཅིང་། དེ་ནི་འགྲོ་བ་མིའི་རིན་ཐང་ལ་རིན་ཐང་བྲལ་བའི་ཞལ་འདེབས་ཀྱི་ཆགས་རྒྱུའི་ཐུགས་རེ་གནང་གི་ཡོད་སྐོར་གསུངས་ཡོད་པ་ལུང་འདྲེན་གནང་འདུག། ཡང་བི་བི་སིའི་གསར་འགོད་པ་ཁོང་གིས་གནས་ཚུལ་སྤེལ་བ་དེའི་ནང་རྒྱ་ནག་གཞུང་གིས་རྒྱུན་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནི་ཆོས་ཕོ་བྱང་པའི་སྤྱང་ཀི་ཞིག་ཡིན་ལུགས་སོགས་ཀྱི་མཚན་སྨད་ཞུ་གི་ཡོད་ཀྱང་། ༸གོང་ས་མཆོག་བཙན་བྱོལ་དུ་ཕེབས་རྗེས་བོད་མིའི་མགྲིན་ཚབ་པ་ཕུལ་བྱུང་ཞིག་ཡིན་པ་མ་ཟད། ནང་པ་ཡོངས་ཀྱི་ཕུལ་བྱུང་གི་མགྲིན་ཚབ་པ་ཞིག་ཀྱང་མཚོན་གྱི་ཡོད་རེད་ཅེས་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། རྫ་སེར་ཤུལ་རྫོང་དབོན་པོ་དགོན་པའི་དགེ་འདུན་པ་གཅིག་ཉེ་ཆར་གློད་གྲོལ་དང་གཞན་དགེ་འདུན་པ་གཉིས་འཛིན་བཟུང་བྱས་རྗེས་གནས་ཚུལ་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པའི་སྐོར། སངས་རྒྱས་རྡོ་རྗེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། འབྲེལ་ཡོད་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། བོད་མདོ་ཁམས་དཀར་མཛེས་ཁུལ་རྫ་སེར་ཤུལ་རྫོང་དབོན་པོ་དགོན་པ་ཡི་དགེ་འདུན་པ་བློ་གྲོས་ལགས་ལོ་10་ཡི་བཙོན་འཇུག་དུས་བཀག་ཚང་སྟེ། ཉེ་ཆར་ཕྱི་ལོ་2014་ཕྱི་ཟླ་3་པ་ཚེས་12་ཉིན་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག། རྒྱལ་གཅེས་དཔའ་བོ་བློ་གྲོས་ལགས་ད་བཙོན་གྲོལ་ཐོབ་སྟངས་དེ་ད་གཙོ་བོ་ཁོང་གི་ཡུལ་དགོན་དེ་ད་ལྟ་དབོན་པོ་དགོན་པ་བྱས། དེ་ནས་ཁོ་རང་སེ་ར་དགོན་པ་ལ་གྲྭ་རྒྱུན་ལ་བཞུགས་ཡོད་པ། དེ་ནས་2008་ཀྱི་སེམས་ཅན་དུས་དྲན་གྱི་སྐབས་སུ་སེམས་ཅན་དུས་དྲན་གྱི་ཉིན་མོ་དེ་ལ་ཡར་ཕྱི་དྲོ་ཆུ་ཚོད་5་པའི་སྟེང་ནས་དེ་ནས་ལྷ་ལྡན་གཙུག་ལག་ཁང་གི་མདུན་ཐང་ནས་དགེ་འདུན་པ་13་ད་ཁོ་རང་བརྩིས་པའི་དགེ་འདུན་པ་14་དང་མཉམ་དུ་ཡ། དེ་ནས་བོད་ཀྱི་རྒྱལ་དར་བཟུང་ནས་ཁྲོམ་སྐོར་བྱེད་པའི་གནས་སྐབས་སུ་འཛིན་བཟུང་བྱས། དེ་ནས་བློ་གྲོས་ལགས་ལོ་10་གི་ཁྲིམས་ཐག་བཅད་བྱས། ད་ཁ་སང་2018་ཀྱི་ཟླ་བ་3་པའི་ཚེས་12་ལ་བཙོན་གྲོལ་བཏང་བ་དེ་འདྲ་རེད་བཞག། ད་ལྟའི་ཆར་རྫ་སེར་ཤུལ་ཁུལ་དུ་དྲ་ལམ་ལ་དམ་དྲག་ཆེན་པོ་ཡོད་པར་བརྟེན། ཁོང་ཉིད་བཙོན་ཁང་གང་ཞིག་ནས་གློད་གྲོལ་བཏང་བ་དང་། ད་ལྟའི་ཆར་ཁོང་གི་གཟུགས་པོ་ཡི་གནས་སྟངས་ཅི་ཡིན་སོགས་ཞིབ་ཕྲ་གནས་ཚུལ་ཤེས་རྟོགས་ཐུབ་རྒྱུ་ཧ་ཅང་ཁག་པོ་ཆགས་འདུག་ཅེས་གོང་གསལ་བོད་མི་དེས་འགྲེལ་བརྗོད་གནང་སོང་། དགེ་འདུན་པ་བློ་གྲོས་ལགས་ནི་རྫ་ཆུ་ཁ་དབོན་པོ་དགོན་གྱི་དགེ་འདུན་པ་དང་། ཁོང་གིས་ཕྱི་ལོ་2008་ལོ་ཡི་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་ས་ལྷ་ས་ཡི་གཙུག་ལག་ཁང་གི་མདུན་ཐང་ནས་བོད་ཀྱི་རྒྱལ་དར་ཕྱར་ནས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པ་དང་། སྐབས་དེར་ཁོང་དང་མཉམ་དུ་ལྷ་ས་སེ་ར་དགོན་བཤད་གྲྭ་ཁང་ཚན་གྱི་དགེ་འདུན་པ་15་ཡོད་འདུག། དགེ་འདུན་པ་15་ཡི་ནང་ནས་དབོན་པོ་དགོན་པ་ཡི་དགེ་འདུན་པ་བརྒྱད་དང་། མང་དགེ་དགོན་གྱི་དགེ་འདུན་པ་གཅིག། ཀ་བཞི་དགོན་གྱི་དགེ་འདུན་པ་གཅིག། ལུང་དཀར་དགོན་གྱི་དགེ་འདུན་པ་ལྔ་བཅས་ཡོད་འདུག། ཡང་གནས་ཚུལ་གཞན་ཞིག་ནི། རྫ་སེར་ཤུལ་རྫོང་རྫ་སྨད་དབོན་པོ་དགོན་གྱི་དགེ་འདུན་པ་ཆོས་མཆོག་ལགས། ཕྱི་ལོ་2017་ཕྱི་ཟླ་12་པའི་ཟླ་མཇུག་ཙམ་ལ་མགོ་ལོག་དྭགས་ལ་རྫོང་ནས་འཛིན་བཟུང་བྱས་ཡོད་འདུག། སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་སྨད་དབོན་པོ་དགོན་གྱི་དགེ་འདུན་པ་ཆོས་མཆོག། དེ་ནས་2017་གྱི་ད་ཕྱི་ཟླ་12་ཀྱི་ཟླ་མཇུག་དེ་ལ་འཛིན་བཟུང་བྱས་ཀྱང་ད་ལྟ་རྔ་བ་གི་ཕྱི་ཟླ་12་ཀྱི་ཚེས་5་པ་དེ་ནས་རང་ལུས་མེར་སྲེག་ཅིག་བཏང་སོང་། འོ་དེ་གི་ཉི་མ་གཉིས་ཀྱི་རྗེས་ལ་ཡིན་སོང་བསམ་སོང་། ཕལ་ཆེར་དེ་འདྲ་ཞིག་ཡིན་པ་འདྲ། ད་ཁོང་ད་ལྟ་དར་ལག་ན་བཞུགས་ཡོད་ས་རེད། དར་ལག་ན་སྤྱིར་བཏང་དབོན་པོ་དགོན་པའི་གི་རིམ་གྲོ་བྱེད་ས་གི་དེ་ནས་ད་ལྟ་ཅིག་ཡོད་ས་རེད། འོ་དེའི་ནང་ལ་ཕྱག་ལས་གནང་ནས་བཞུགས་ཡོད་པའི་གནས་སྐབས་སུ་དེ་ནས་འཛིན་བཟུང་བྱས་པ་དེ་འདྲ་ཅིག་ཆགས་ཤག། ད་དེ་ལ་རྒྱུ་མཚན་དང་གསལ་བཤད་ད་ལྟའི་བར་དུ་ཁ་གསལ་གང་ཡང་བྱུང་མེད་པ་འདྲ། ཁོང་ནི་ཕྱི་ལོ་2017་ཕྱི་ཟླ་12་པའི་ཚེས་23་ཉིན། རྔ་པ་ནས་ཀུན་འཕེལ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཉིན་གཉིས་ཀྱི་རྗེས་སུ་འཛིན་བཟུང་བྱས་པ་ཞིག་ཡིན་འདུག། འོན་ཀྱང་ཁོང་ཉིད་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་ཁོང་གི་ཞིབ་ཕྲ་ཡི་གནས་ཚུལ། ད་ལྟའི་ཆར་གང་ཡང་ཤེས་རྟོགས་མེད་པ་ཆགས་ཡོད་འདུག། ཡང་རྫ་སྨད་དབོན་པོ་དགོན་གྱི་གྲྭ་བློ་བཟང་ལྷུན་གྲུབ་ལགས། ཉེ་ཆར་ཕྱི་ལོ་2018་ཕྱི་ཟླ་3་པ་ཚེས་9་ཉིན། དབོན་པོ་དགོན་ནང་ནས་འཛིན་བཟུང་བྱས་ཡོད་ཀྱང་། ཁོང་ཉིད་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་གང་ཡང་ཤེས་རྟོགས་བྱུང་མེད་པ་རེད་འདུག། དེ་ནས་རྫ་སྨད་དབོན་པོ་དགོན་གྱི་གྲྭ་བློ་བཟང་ལྷུན་གྲུབ་2018་ཀྱི་ཟླ་བ་3་པའི་གི་ཚེས་པ་9་ལ་དབོན་པོ་དགོན་ནང་ནས་འཛིན་བཟུང་བྱས་ཤག། ད་དེ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་དེ་གང་ཡང་ཤེས་རྟོགས་བྱུང་མི་འདུག། གོང་གསལ་གནས་ཚུལ་འགྲེལ་བརྗོད་གནང་མཁན་བོད་མི་དེས། ད་ལྟའི་ཆར་རྫ་སེར་ཤུལ་ཁུལ་དུ་དྲ་རྒྱ་བཀག་འགོག་བྱས་ཡོད་པར་བརྟེན། ས་གནས་ཀྱི་གནས་ཚུལ་ཞིབ་ཕྲ་རྒྱུས་ལོན་བྱེད་རྒྱུ་ཧ་ཅང་ཁག་པོ་ཆགས་འདུག་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མི་ཕན་ཚུན་གཅིག་གྱུར་གྱི་འདུ་ཤེས་དེ་དཀའ་རྙོག་ཆེ་བའི་ཡུལ་ལུང་ཁག་ཏུ་སྤེལ་གལ་ཆེ་བའི་སྐོར་གསུངས་ཡོད་པའི་སྐོར་བློ་བཟང་ཆོས་འཕེལ་གྱིས་སྙན་སྒྲོན་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་། སེམས་དང་སྲོག་གི་བགྲོ་གླེང་གནང་བཞིན་པའི་གི་ཉིན་གཉིས་པའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕན་ཚུན་གཅིག་གྱུར་གྱི་འདུ་ཤེས་དེ་དག་དཀའ་རྙོག་ཆེ་བའི་གི་ཡུལ་ལུང་ཁག་ནང་ལ་སྤེལ་རྒྱུ་ལ་དཀའ་ངལ་ཆེན་པོ་ཡོད་པ་སྐོར་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བཙན་བྱོལ་བོད་མི་ཡི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེམས་དང་སྲོག་གི་བགྲོ་གླེང་ཐེངས་33་པ་དེ་གནང་བཞིན་པའི་གི་ཉིན་གཉིས་པ། ཕྱི་ཟླ་3་པ་གི་ཚེས་13་གི་ཞོགས་པ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་ཡི་སྤྱི་ཚོགས་ཤེས་ཡོན་གྱི་ལམ་ཁྲིད་ཀྱི་ནང་ཆོས་དང་མ་འབྲེལ་བའི་གི་བཟང་སྤྱོད་དང་སྙིང་རྗེ། རྟེན་འབྱུང་གི་རིག་པ་སྤེལ་ཐབས་ཀྱི་གཞི་རྩ་བཞག་སྟེ། འདས་པའི་གི་ལོ་བཅུ་གྲངས་ནང་ཨ་མི་རི་ཀ་གི་ཨེ་མོ་རི་སློབ་གྲྭ་ཆེན་མོ་དང་ཁ་ན་ཌ་རྒྱལ་ཁབ་ཀྱི་བི་རི་ཊི་ཤི་ཁོ་ལོམ་བི་ཡ་དང་ཁེ་བེག་གི་གསུམ་གྱི་ནང་ལ་སློབ་གཞི་བཟོས་ཏེ། གཞི་རིམ་སློབ་གྲྭ་ཁག་ཏུ་སློབ་གསོ་སྤེལ་བའི་གི་ཉམས་མྱོང་དང་སློབ་གསོ་དེ་སྤེལ་མ་མྱོང་གི་སློབ་ཕྲུག་གཉིས་བར་ལ་བསྡུར་བ་ཡིན་ན། ཕན་ཚུན་བར་ལ་ཁྱད་པར་ཆེན་པོ་ཡོད་པ་དངོས་སུ་མཐོང་བ་སོགས་ཀྱི་གི་ཕན་ཐོགས་ཆེན་པོ་ཡོད་པ་སྐོར་གསོ་བ་རིག་པ་དང་དགེ་རྒན། སེམས་ཁམས་ཀྱི་ཚན་རིག་པ་ཁག་ཅིག་གིས་ངོ་སྤྲོད་གནང་ཡོད་པ་རེད། དེ་ནི་སློབ་ཚན་དང་སློབ་ཁྲིད་ཀྱི་སྐོར་ལ་ཁེམ་བི་རི་རི་ཆི་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། Yes, this is a social and emotional learning program that is teaching, educating the heart. So it's social and emotional learning, but the children also learn about their brain. They learn neuroscience. And they also, it incorporates something called positive psychology. So they practice gratitude, acts of kindness. སློབ་ཕྲུག་ཚོ་སྤྱི་ཚོགས་དང་འབྲེལ་བའི་གི་ཉམས་མྱོང་གི་སློབ་སྦྱོང་ནང་གཙོ་བོ་སེམས་བཟང་པོ་ཡོང་ཐབས་ཀྱི་སློབ་གསོ་སྤེལ་གི་ཡོད་ན་ཡང་། སློབ་ཕྲུག་ཚོ་ཡི་གི་ལེགས་པའི་གི་ཕྱོགས་གཅིག་གི་སེམས་ཁམས་རིག་པ་དང་བཀའ་དྲིན་བསམ་ཤེས། ལྷག་བསམ་བཟང་གསུམ་ལ་སློབ་སྦྱོང་བྱེད་གི་ཡོད་ཀྱང་། དཔེ་བཞག་ན། སློབ་ཕྲུག་ཚོ་འཛིན་ཁང་གི་ཕྱི་ལ་འགྲོ་ནས་གི་སེམས་བཟང་གི་བྱ་བ་ཞིག་སྒྲུབ་བཅུག་ན། དེ་ཡི་ཐོག་ལ་བསམ་བློ་ཞིག་བཏང་ནས་གི་བྱ་བ་བཟང་པོ་ཞིག་བསྒྲུབས་ན། སོ་སོ་ལ་མྱོང་ཚོར་ཅི་འདྲ་ཡོད་མེད་དང་། གཞན་ཕ་རོལ་པ་དེ་ཡང་མྱོང་ཚོར་ཅི་འདྲ་ཡོད་མེད་སོགས་ཀྱི་གི་ཁྱད་པར་ཆེན་པོ་ཡོང་གི་ཡོད་པ་སྐོར་གསུངས་ཡོད་པ་རེད། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ན། So now time come, we have to think now how to reach in these troubled area. We individual cannot do much. So some NGO and which connect with UN, maybe. ནང་བསམ་བློ་ཡོད་འདོད་ཀྱི་ཁྱད་པར་དེ་ཁྱོད་ཚོ་དངུལ་ཚོ་ཐོང་དེ་གི་དོ་སྣང་བྱུང་བཞིན་ཡོད་ན་ཡང་། ད་ལྟ་འགག་རྩ་ཐུག་ས་དེ་ནི་ང་དང་ཁྱོད། ང་ཚོ་འགྲོ་བ་མི་ཐེར་འབུམ་བདུན་ཡོད་པ་ཚང་མ་གིས་ཚང་མ་གཅིག་གྱུར་ཡིན་པའི་གི་འདུ་ཤེས་དེ་གོང་འཕེལ་གཏོང་དགོས་པ་དེ་གལ་ཆེན་པོ་རེད། མི་གི་གནད་འགག་དེ་ཚོ་ལ་ཁ་ལོ་བ་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་གནད་དོན་དེ་རིགས་ལ་འགན་འཁུར་ལེན་རྒྱུ་གི་རེ་བ་བརྗོད་བཞིན་ཡོད་ལ། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ལྟ་བ་འདི་ཡི་སྟེང་ལ་དཀའ་སྡུག་མང་པོ་ཞིག་འཕྲད་དེ། རིམ་པ་ཡུ་རོབ་སོགས་ཉམས་མྱོང་གི་རྒད་པོ་ལྟ་བུ་ཞིག་ཆགས་ཡོད་ཀྱང་། ད་ལྟ་དཀྱིལ་ཤར་རྒྱལ་ཁབ་ཁག་དང་ཨ་ཧྥེ་རི་ཀ། ལེ་ཏིན་ཨ་མི་རི་ཀ་བཅས་ལ་གནས་ཚུལ་དེ་དག་སླེབས་ཐུབ་མེད་ཀྱང་། དཀའ་རྙོག་ཤིན་ཏུ་མང་པོ་ཞིག་འཕྲད་བཞིན་ཡོད་པར་བརྟེན། ད་ནི་ང་ཚོ་དཀའ་རྙོག་ཆེ་བའི་གི་རྒྱལ་ཁབ་ཁག་གི་ནང་ལ་སྙེག་ཐུབ་སོང་བསམ་པའི་གི་བསམ་བློ་གཏོང་དགོས་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་ཕྱི་ཟླ་3པའི་ཚེས་14ཉིན་ནས་དབུ་འཛུགས་གནང་རྒྱུ་ཡིན་འདུག། དེ་ཡང་རེས་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་དྲ་གནས་ཐོག་གསལ་སྟོན་གནང་བར་ལྟར་ན། ཉིན་གྲངས་10ཡི་རིང་ཚོགས་རྒྱུའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་14རེས་གཟའ་ལྷག་པ་ཉིན་གྱི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་དབུ་འཛུགས་གནང་རྒྱུ་ཡིན་པ་ལྟར། དེ་ཉིན་སྔ་དྲོའི་ལས་རིམ་ནང་སྤྱི་འཐུས་ཚོགས་གཙོ་མཆོག་ནས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་དང་། ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་འཛུགས། དེ་བཞིན་གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཁག་ཅིག་སྒྲོག་སྦྱང་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་བགྲོ་གླེང་གནང་རྒྱུ་སོགས་ཀྱི་ལས་རིམ་བྱུང་རྒྱུ་ཡིན་འདུག། དེ་བཞིན་ཡང་ཕྱི་དྲོའི་ལས་རིམ་ནང་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018དང་19ལོའི་སྔོན་རྩིས་འཆར་འགོད་ཀྱི་གྲོས་ཚོགས་ནང་ཞུ་འབུལ་གྱི་གསུང་བཤད་དང་། དེ་བཞིན་རྩིས་ལོ་2018དང་19ལོའི་སྔོན་རྩིས་ཚོད་དཔག་གི་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་། དེའི་ཐོག་བགྲོ་གླེང་སོགས་གནང་ནས་ཕྱི་དྲོའི་ཆུ་ཚོད་3པའི་ཐོག་དེ་ཉིན་གྱི་ལས་རིམ་ཡོངས་སུ་མཇུག་སྒྲིལ་གནང་རྒྱུ་ཡིན་པ་བཀོད་འདུག། ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཁེན་ཝལ་སའེ་པལ་ལགས་ཀྱིས་རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་ལམ་ཇི་ལྟར་བྱེད་དགོས་ཟེར་བའི་དཔྱད་རྩོམ་ཞིག་སྤེལ་ནས། རྒྱ་གར་གཞུང་གིས་པེ་ཅིན་སྲིད་གཞུང་དང་འབྲེལ་ལམ་འཛུགས་ཐབས་ཀྱི་ཆེད་རྒྱ་གར་ནང་གི་བཙན་བྱོལ་བོད་མི་ཚོས་ལས་འགུལ་སྤེལ་རྒྱུར་ཚོད་འཛིན་བྱེད་བཞིན་པ་དེའི་ཐོག་ནས་དངོས་ཡོད་གནས་སྟངས་ལ་འཆར་སྣང་སྣང་མེད་གཏོང་རྒྱུ་མེད་སྐོར་བཀོད་འདུག། དཔྱད་རྩོམ་ནང་ཁོང་གིས་ད་ལྟའི་ཆར་ང་ཚོས་ད་དུང་རྒྱ་ནག་གཞུང་དང་འབྲེལ་ལམ་འཛུགས་ཕྱོགས་ཀྱི་ཐད་འདོད་པ་ཁེངས་པའི་ཐབས་ལམ་བཟང་པོ་ཞིག་རྙེད་མེད། དེ་བས་ཉེ་ཆར་རྒྱ་གར་གཞུང་གིས་སྤེལ་བའི་ལམ་སྟོན་གསལ་བསྒྲགས་ཤིག་གི་ནང་གསལ་པོར་མཐོང་ཐུབ་ཅིང་། དེ་ཡང་རྒྱ་གར་གཞུང་གི་ལམ་སྟོན་གསལ་བསྒྲགས་དེའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60ཉེ་བ་འཁོར་བའི་དུས་དྲན་དང་བསྟུན། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་ཚོགས་འཆར་ཡོད་པ་དེའི་ཐོག་རྒྱ་གར་གྱི་དཔོན་རིགས་རྣམས་མཉམ་ཞུགས་བྱེད་རྒྱུ་མི་ཉན་པ་རྒྱ་གར་གཞུང་ནས་ལམ་སྟོན་བྱས་ཡོད་པ་བརྗོད་དེ། སྤྱིར་རྒྱ་གར་གྱི་ལམ་སྟོན་གསལ་བསྒྲགས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དུས་དྲན་སྲུང་བརྩིའི་ལས་འགུལ་དེ་བཀག་སྡོམ་ཆེད་སྤེལ་བ་ཞིག་མིན་ཡང་། རྒྱ་གར་གྱི་མཐོ་རིམ་དཔོན་རིགས་རྣམས་མཛད་སྒོ་དེའི་ཐོག་མཉམ་ཞུགས་གནང་རྒྱུར་བཀག་སྡོམ་གནང་ཡོད་པས། ཆབ་སྲིད་ཀྱི་ཐད་ནས་བལྟས་ན་རྒྱ་གར་གཞུང་ཕྱོགས་ནས་རྒྱ་ནག་གི་གནོན་ཤུགས་གདོང་ལེན་བྱས་པ་ཞིག་མཚོན་གྱི་ཡོད་སྐོར་བཀོད་འདུག། ཡང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་ཆེན་གླིང་གི་ཁ་སྤྲོད་དུ་གཞིས་ཆགས་གསར་པའི་འདུ་ཁང་གསར་རྒྱག་གི་ལས་གཞི་གཏན་འབེབས་བྱུང་ཡོད་པའི་སྐོར་བློ་བཟང་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ལྡེ་ར་ལྡུན་བདེ་ཆེན་གླིང་གི་ཁ་སྤྲོད་དུ་གཞིས་ཆགས་གསར་རྒྱག་ཆེད་ས་ཆ་ཨེ་ཀར་7དང་གྲངས་ཆུང་9ཉོས་ནས་ཡོད་པ་དེར། རྒྱ་གར་དབུས་ས་གཉིས་ནས་ཁང་པ་གསར་རྒྱག་གི་ཆོག་མཆན་དང་ གཞིས་ཆགས་ནང་མཐོང་ཆོག་གི་ཆ་རྐྱེན་ཐད་ཞིབ་བཤེར་སོགས་ཕྱི་ནང་གི་རྐྱེན་མང་པོ་ཞིག་གིས་ལས་གཞི་འདི་དངོས་སུ་འགོ་བཙུགས་ཐུབ་མེད་ལེ་རེད་འགའ། འོན་ཀྱང་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་གཙོས་དབུས་ས་གཉིས་ཆ་ནས་རྒྱ་གར་དབུས་ནང་སྲིད་ལས་ཁུངས་དང་ས་གནས་ལས་ཁུངས་ཁག་ལ་སྙན་ཞུ་རིམ་པར་ཕུལ་བའི་མཐར། ཕྱི་ལོ་2017ལོར་སྡོད་ཁང་གསར་རྒྱག་གི་ཆོག་མཆན་གཞི་ནས་ཐོབ་པར་བརྟེན། འདི་ལོའི་ཟླ་བ་2པའི་ཚེས་26ནས་28བར་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་ཉིན་གྲངས་གསུམ་གྱི་རིང་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་གཙོས་འབྲེལ་ཡོད་ལས་བྱེད་བཅས་ནས་གཞིས་ཁང་གསར་པའི་ཐོ་གཞུང་ནང་འཁོད་པའི་མི་མང་རྣམས་དང་ལྷན་དུ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ནང་གི་དགོངས་དོན་དང་ཞིབ་བཤེར་གྱི་བརྒྱུད་རིམ། ལྷག་པར་དུ་ཞིབ་བཤེར་དེ་ཉིད་གཞི་གང་ལ་ལྟོས་ཏེ་བྱས་ཡོད་མེད། མཐའ་མའི་གྲོས་ཆོད་གང་བྱུང་ཡོད་མེད་ཐད་ལྡེ་ར་ལྡུན་ས་གནས་དབུ་འཛིན་ནོར་བུ་ལགས་ལ་བཅར་འདྲི་ཞུས་པར་ཁོང་ནས་འགྲེལ་བརྗོད་གནང་དོན། སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་མི་ངོ་ཞིབ་བཤེར་སོགས་ཐེངས་མ་གསུམ་ཙམ་གནང་ཡོད་པ་མ་ཟད། ཞིབ་བཤེར་དེ་ཡང་གཙོ་བོ་བོད་མིའི་ལག་དེབ་ལྗང་ཁུ་དང་སྐྱབས་བཅོལ་ལག་དེབ། ལྷག་པར་དུ་དབུས་ནང་སྲིད་ལས་ཁུངས་ཀྱི་མ་དེབ་ཀྱི་གཞི་ལ་བཞག་སྟེ་ཞིབ་འཇུག་གནང་ཡོད་ལུགས་དང་། ད་དུང་ས་གནས་སོ་སོར་སྤྱི་མི་དང་བརྒྱ་དཔོན། གཞོན་ནུ་དང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་གནད་ཡོད་མི་སྣ་ལས་གྲུབ་པའི་ཞིབ་འཇུག་ཚོགས་ཆུང་བཙུགས་ཏེ་ཞིབ་འཇུག་མཐར་ཕྱིན་པ་གནང་བའི་གྲུབ་དོན་རྣམས་ནང་སྲིད་ལས་ཁུངས་ལ་ཕུལ་ཡོད་པ་མ་ཟད། འདི་ལོའི་ཟླ་བ་2པའི་ཚེས་26ཉིན་ནང་སྲིད་དྲུང་ཆེ་དབུ་བཞུགས་ཀྱི་ཞིབ་འཇུག་ཚོགས་ཆུང་གི་ཚོགས་མི་རྣམས་ཚང་འཛོམས་ཀྱིས་བསྐྱར་ཞིབ་སོགས་གནང་ཡོད་ལེ་རེད་འགའ། སྤྱི་མི་བརྒྱ་དཔོན་ལ་སོགས་པ་དང་རང་བཙན་ཚོགས་ཆུང་བུད་མེད་འདུག་བྱས་ནས་ཁོ་རང་ཚོ་ཚོགས་ཆུང་བཙུགས་ནས་ང་ཚོ་ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་འདི་ཐོ་གཞུང་འདི་ཡར་ཨ་ནི་ང་ཚོ་ནང་སྲིད་ལ་ཡར་བསྐུར་གནང་བ་བྱས། ནང་སྲིད་ཀྱི་ཡ་གི་ཡང་ཁོ་རང་ཚོ་ཕ་གི་མ་དེབ་ནས་ཡང་ཞིབ་འཇུག་དཔེ་མི་སྲིད་པའི་ཧྲིལ་པོ་བྱས་ནས། གཞིས་ཁང་གི་ཐོབ་ཐང་གླིང་གི་མི་ངོ་ཞིབ་བཤེར་སོགས་ཐེངས་གསུམ་གནང་བའི་ནང་ཐོག་མའི་ཆར་དུད་ཚང་266ཡོད་པ་དང་། ཞིབ་བཤེར་ཐེངས་གཉིས་པའི་སྐབས་145། ཐེངས་གསུམ་པའི་སྐབས་115ཙམ་ཡོད་པ་དང་། གཞིས་སྒར་གསར་རྒྱག་ཆེད་དབུས་ནང་སྲིད་ལས་ཁུངས་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་པ་མ་ཟད། ཕྱི་རྒྱལ་རོགས་ཚོགས་ཁག་ནས་ཀྱང་སྡོད་ཁང་གི་ཆེད་རོགས་རམ་རྩ་བ་ནས་གནང་གི་མེད་པ་ཡིན་དུས། སྡོད་ཁང་གི་ཆེད་ནང་སྲིད་ལས་ཁུངས་དང་དོ་བདག་གཉིས་ཆ་ནས་བརྒྱ་ཆ་ཆ་བགོས་ཀྱི་དངུལ་འབབ་སྤྲོད་རྒྱུ་གཏན་འབེབས་བྱུང་བ་བཞིན། ཐེངས་འདི་ཡི་ཚོགས་འདུའི་ཐོག་ཞིབ་བཤེར་དང་གཏན་འབེབས་བྱུང་བ། སྡོད་ཁང་རྩ་བ་ནས་མེད་རིགས་ལ་ནང་སྲིད་ལས་ཁུངས་ནས་ཕྱོགས་བསྡོམས་མ་ཎི་བརྒྱ་ཆ་60དང་དོ་བདག་ནས་བརྒྱ་ཆ་40སྤྲོད་རྒྱུ་གཏན་འབེབས་བྱུང་བའི་ཁྱིམ་ཚང་63དང་། སྡོད་ཁང་ཡོད་ཀྱང་དོ་བདག་ནས་ཕྱོགས་བསྡོམས་བརྒྱ་ཆ་70དང་ནང་སྲིད་ནས་བརྒྱ་ཆ་30གནང་རྒྱུ་གཏན་འབེབས་བྱུང་བའི་ཁྱིམ་ཚང་16། ཁང་པ་ཡོད་ཀྱང་དོ་བདག་ནས་ཕྱོགས་བསྡོམས་མ་ཎི་བརྒྱ་ཆ་100ཐམ་པ་སྤྲོད་རྒྱུ་གཏན་འབེབས་བྱུང་བའི་ཁྱིམ་ཚང་ལྔ། རང་མོས་ཀྱི་ཕྱིར་འཐེན་བྱེད་མཁན་དྲུག་དང་། གཏན་འབེབས་ཀྱི་སྒྲིག་གཞི་ལ་བརྩི་སྲུང་མ་ཐོབ་པ་དང་། ཞིབ་བཤེར་སོགས་ཀྱི་སྐབས་སྐྱབས་མ་ཐོབ་མཁན་གྱི་རིགས་ཀྱིས་ཕྱིར་འཐེན་གནང་མཁན་མི་གྲངས་20ཙམ་འདུག་ཅེས་གསུངས་སོང་། དེ་ལ་ཡ་དང་པོ་དེ་ལ་ཡ་ཨ་ནི་སྒེར་གྱི་ཁང་པ་མེད་རིགས། ཁང་པའི་ཕྱོགས་བསྡོམས་མ་ཎི་གི་བརྒྱ་ཆ་40ཁྱིམ་ཚང་རང་ངོས་ནས་བསྡུ་འབུལ་ཞུ་རྒྱུ་དེ་ཨ་ནི་མི་གྲངས་དུད་ཚང་63ཅིག་འདུག། སྤྱིར་བཏང་ལས་གཞི་འདི་ཕྱི་ལོ་1980ནས་ད་བར་དུ་ཕྱི་ནང་གི་རྐྱེན་མང་པོ་ཞིག་གིས་དངོས་སུ་འགོ་འཛུགས་མ་ཐུབ་པར་ལུས་ཡོད་པ་དང་། ན་ནིང་ནས་བཟུང་རྒྱ་གར་དབུས་ས་གཉིས་ཆ་ནས་ལས་གཞི་དབུ་འཛུགས་ཆོག་པའི་ཆོག་མཆན་སོགས་དགོས་ངེས་ཀྱི་ཡིག་ཆ་ཆ་ཚང་རག་ནས། འདི་ལོའི་ཟླ་བ་4པའི་ནང་དུ་ཨར་ལས་དབུ་འཛུགས་ཀྱི་ལས་གཞི་དངོས་སུ་སྤེལ་རྒྱུ་གཏན་འཁེལ་བྱུང་ཡོད་ལེ་རེད་འགའ། སྡོད་ཁང་གསར་རྒྱག་གི་ལས་གཞིའི་འགྲོ་གྲོན་ཐད་དཀའ་ངལ་ཡོད་པས། དོ་བདག་དང་ནང་སྲིད་ལས་ཁུངས་ཐུན་མོང་གི་བརྒྱ་ཆ་ཆ་བགོས་ཀྱི་དངུལ་འབབ་བསྡུ་དགོས་པ་དང་། དོ་བདག་གི་དངུལ་འབབ་དེ་བཞིན་སྡེབ་གཅིག་ལ་སྤྲོད་མ་དགོས་པར། ཐེངས་གསུམ་ཙམ་བྱས་ནས་སྤྲོད་དགོས་པའི་གཏན་འབེབས་བྱུང་ཡོད་ལེ་རེད་འགའ། ཞིབ་བཤེར་དང་ཚོགས་འདུ་རིམ་ཚོགས་ཀྱི་གྲུབ་དོན་གྱིས་ཐེངས་འདི་ཡི་སྡོད་ཁང་གསར་པའི་ནང་དུད་ཚང་80ཡས་མས་ཙམ་དང་། འདིར་དམིགས་བསལ་ཁང་ཐོག་ཏུ་གནས་པའི་བོད་མི་འགའ་ཞིག་ལ་སྡོད་ཁང་ཡོད་ཀྱང་རྒྱ་གར་རང་གི་ཁོར་ཡུག་གི་དཀྱིལ་དུ་སིམ་ནས་ཡོད་པས། སོ་སོ་ནས་བརྩིས་པའི་བུ་རབས་ཚ་རྒྱུད་རྣམས་ཀྱིས་བོད་པའི་ཆོས་དང་རིག་གཞུང་གོམས་གཤིས་སོགས་མི་བརླག་པའི་ཆེད་དམིགས་བསལ་ས་ཁང་གི་ཐོབ་ཐང་རག་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་གསར་འགྱུར་སྙིང་བསྡུས་ཁག་ཅིག་ལ་གསན་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་ཨ་མདོ་རྔ་བ་ནས་སྐུ་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་ཚེ་ཁོ་ལགས་བདམས་པ་དེའི་ཆེད། ཕྱི་ཟླ་3པའི་ཚེས་14ཉིན་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་གནང་བཞིན་ཡིན་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་ནས་གློ་བུར་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱི་ལས་གནས་མཚམས་འཇོག་དང་འབྲེལ། ཁོང་གི་ཚབ་ཏུ་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་པེའོ་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པར་བསྐོ་གཞག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད་འདུག། རྒྱ་གར་གནས་མཆོག་ཝཱ་ར་ཎ་སིར་ཆགས་པའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ། ཕྱི་ཟླ་2པའི་ཚེས་25ནས་3པའི་1བར། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་ཞིང་། དེ་ནི་དུས་རབས་8པའི་ནང་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ཏ་སི་བལ་ཡུལ་སོགས་ནས་གསོ་རིག་མཁས་དབང་གདན་ཞུས་ཀྱིས་བསམ་ཡས་སུ་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐོག་མར་འཚོགས་པར་ངོས་འཛིན་གྱིས། དེའི་མཇུག་སྐྱོང་གི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གཉིས་པ་དེ། 2012ལོར་རྒྱ་གར་རྡ་རམ་ས་ལ་དང་། ཐེངས་གསུམ་པ་ད་རེས་ཝཱ་ར་ཎ་སི་བཅས་སུ་བོད་མི་དང་། རྒྱ་དཀར་ནག་བལ་ཡུལ་དང་འབྲུག་ཡུལ། སོག་པོ་དང་ར་ཤི་ཡ། ནུབ་ཕྱོགས་ནས་ལུགས་ཆེན་པོ་གསུམ་གྱི་གསོ་རིག་མཁས་དབང་གདན་ཞུས་ཀྱིས་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་བསྡུས་ཡོད་པ་རེད། ད་རེས་ལྷན་ཚོགས་ཐེངས་གསུམ་པ་དེའི་ཐོག་བོད་མི་རིགས་དང་དེའི་གནས་ཡུལ། བོད་ཀྱི་བཙན་པོའི་སྐབས་གསོ་རིག་དར་སྤེལ། ཁྱིམ་མཚེས་རྒྱལ་ཁབ་ཀྱི་གསོ་རིག་གཞུང་ལུགས་ཀྱི་སྙིང་བཅུད་བསྡུ་ལེན་གནང་བ། བོད་ཀྱི་གསོ་རིག་དར་སྤེལ་ལ་བརྟེན་ནས་རྒྱལ་ཁབ་གཞན་གྱི་གསོ་རིག་གཞུང་ལུགས་ལ་བོད་ཀྱི་གསོ་རིག་གི་ཤུགས་རྐྱེན་བསྐྲུན་པ། བོད་ཀྱི་སྨན་པ་མཁས་པ་རིམ་བྱོན་རྣམས་ཀྱིས་ཡུལ་ལུང་སོ་སོའི་གསོ་རིག་ལག་ལེན་ཁྱད་ཆོས་དང་དར་སྤེལ་མཛད་པ། བོད་ཀྱི་གསོ་བ་རིག་པའི་མ་ཕྱི་དཔལ་ལྡན་རྒྱུད་བཞི་སོགས་ཀྱི་བྱུང་རིམ་དང་། ལྷག་དོན་ཕྱི་ལོ་1959ལོར་བོད་ནང་ཆབ་སྲིད་ཀྱི་གནས་བབ་ཛ་དྲག་བྱུང་སྟེ། བོད་ཀྱི་རིག་གནས་ལ་ཉམས་ཆག་བྱུང་བའི་སྐབས། ༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་གཞན་ཡུལ་དུ་བོད་ཀྱི་གསོ་རིག་བསྐྱར་གསོ་དང་དར་སྤེལ་མཛད་པ་སོགས་ཀྱི་ལོ་རྒྱུས་སྙིང་བསྡུས་བརྙན་པར་ལམ་ནས་གཟིགས་འབུལ་ཞུས་པའི་ནང་ནས། བོད་ཀྱི་གསོ་རིག་ཐོག་མར་དར་སྤེལ་བྱུང་རིམ་ངོ་སྤྲོད་གནང་པའི་ནང་དོན་སྙན་སྒྲོན་ཞུས་པ་ཡིན་ན། འཛམ་གླིང་དེའི་སྟེང་གི་ཆུ་ཆེན་ཡར་ཀླུང་གཙང་པོ་དང་འབྲི་ཆུ། གངྒཱ། རྒྱལ་མོ་རྔུལ་ཆུ་སོགས་ཀྱི་འབྱུང་ཁུངས་མཚོ་མ་དྲོས་པ་དང་ཇོ་མོ་གླང་མ། གངས་དཀར་ཏི་སེ་སོགས་གངས་ལ་བརྟེན་པའི་ཡུལ་གངས་ཅན་ལྗོངས་ཞེས་པའི་བོད་ཡུལ་དེ་ལ་ཆགས་པའི་མི་རིགས་ཀྱི་རྣམ་དཔྱོད་ཀྱིས་རང་བྱུང་ཁམས་ལ་འཐབ་རྩོད་བྱེད་པའི་གོ་རིམ་ནང་སྐྱེ་དངོས་དང་རྩི་ཤིང་། གཏེར་ཁ། སྲོག་ཆགས་སོགས་ཀྱི་ནུས་པ་དང་ཁྱད་ཆོས་ཤེས་རྟོགས་བྱེད་པ་བརྒྱུད། མི་རིགས་ཀྱི་ཁྱད་ཆོས་ལྡན་པའི་སྨན་དཔྱད་རིག་པ་ཞིག་བྱུང་བར་ངོས་འཛིན་གནང་གི་ཡོད་པ་རེད། བོད་མི་རིགས་ཀྱི་ཟབ་ཡངས་རྣམ་དཔྱོད་བློ་གྲོས་ཀྱི་ཞིང་ལས་བྱུང་བའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་རྣམས་ཀྱི་ས་བོན་སྨིན་པ་ནས་འབྲས་བུ་གཡུར་དུ་ཟ་བ་རྫོགས་པའི་བར་གྱི་ལོ་རྒྱུས་མང་། སྐྱེ་འགྲོའི་བདེ་རྩ་འཛམ་གླིང་སྲོལ་རྒྱུན་སྨན་བཅོས་རིང་ལུགས་ཤིག་ཡ་གྱལ་བོད་ཀྱི་གསོ་བ་རིག་པ་ནི་ཡུལ་དེའི་འགྲོ་བ་རྣམས་ཀྱིས་རང་གང་ལ་གནས་པའི་སྣོད་ཀྱི་ཐུན་མིན་རང་བྱུང་ཁོར་ཡུག་གི་འགྱུར་འགྲོས་ཀྱི་དཀའ་སྡུག་བགྲང་ལས་འདས་པའི་དུས་དང་བསྐལ་པར་གདོང་ལེན་བྱེད་པའི་ཉམས་མྱོང་གི་ཆུ་གཏེར་རྣམས་བསགས་པས། འདས་བྱུང་བོད་ཀྱི་གསོ་བ་རིག་པའི་རྒྱ་མཚོ་འདི་ཉིད་བྱུང་། དེ་རྗེས་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེའི་སྐུའི་གདུང་སྲས་བརྒྱད་ནང་གི་བགྲེས་ཤོས་དྲང་སྲོང་དཔྱད་བུ་ཁྲི་ཤེས་ནི་སྔ་རབས་ཞང་ཞུང་ཡུལ་དུ་བྱུང་བའི་གསོ་རིག་མཁས་པ་ཁོང་གིས་ཡབ་ནས་གསུངས་པའི་རྩ་བའི་ཐུགས་དགོངས་ཁ་སྔོན་དང་གསོ་བྱེད་ཀྱི་སྨན་ཕུང་ནག་པོ། གསོ་བྱེད་སྨན་ཕུང་དཀར་པོ། དག་པའི་དཔྱད་ཕུང་ཁྲ་བོ་བཞི་བསྟེན་ནས་འགྲོ་དོན་མཛད་པའི་ལོ་རྒྱུས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། སྤྱི་ལོའི་ཡར་སྔོན་གྱི་མི་ལོ་སྟོང་ཕྲག་ལྔའི་གོང་ནས་ཞིང་འདིར་ཕེབས་ཏེ་ཐེག་པ་རིམ་པ་དགུ་དང་བོན་སྒོ་མཐའ་ཡས་པ་འགྲོ་བའི་ཁམས་མོས་བཞིན་གསུངས་པའི་ནང་ནས་ལུས་ནད་གཉེན་པོའི་གནས་ལུགས་དེ་བཞིན་ཇི་སྙེད་ཅིག་འདོམས་པ་རྣམས་རང་གི་སྲས་དཔྱད་བུ་ཁྲི་ཤེས་ཀྱི་འབུམ་བཞིར་བསྡུས་ནས་གཏན་ལ་ཕབ། རིམ་བཞིན་མངའ་མཛད་10དང་སིལ་མ་40། རྒྱལ་ཕྲན་12སོགས་ཀྱི་ཆབ་སྲིད་དབང་སྒྱུར་རྣམས་བྱུང་ཞིང་། དེ་ཡང་འུ་དི་པུར་རྒྱལ་གྱིས་མངའ་ཐང་རྒྱ་སྐྱེད་ཀྱིས་བོད་ཡུལ་གཅིག་གྱུར་བྱས་ཏེ་སྤུར་རྒྱལ་བོད་ཀྱི་རྒྱལ་རབས་བཙུགས་ཤིང་། རིམ་པས་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། ས་ཡི་ལེགས་དྲུག། བར་གྱི་ལྡེ་བརྒྱད་དང་བཙན་ལྔ། གཉན་བཞི། སྨད་ཀྱི་བཙན་10སྟེ་བོད་བཙན་པོའི་རྒྱལ་རྒྱུད་བཞི་ཉིད་ཀྱིས་མི་ལོ་སྟོང་ལ་ཉེ་བར་དབང་བསྒྱུར་ཅིང་། དྲག་པོའི་དཔུང་སྟོབས་ཀྱིས་ཤར་རྒྱ་ནག་ཐང་གི་རྒྱལ་ས་དང་ནུབ་ཏཱ་སི་གི་ཡུལ་མཐའ་བར་མངའ་ཐང་བསྐྱེད། དེ་དང་ལྷན་དུ་ཁྱིམ་མཚེས་ཡུལ་གྲུ་དེ་དག་གི་ཆོས་དང་རིག་གཞུང་གི་ལེགས་བྱང་། སྨན་བཅོས་འཕྲོད་བསྟེན་གྱི་ལེགས་ཆ་རྣམས་ནང་འདྲེན་མཛད། བོད་ཀྱི་བཙན་པོའི་དུས་རབས་སུ་རྒྱ་གར་དང་རྒྱ་ནག་ཏཱ་སི་བཅས་ནས་སྨན་པ་མཁས་པ་གདན་ཞུ་བྱས་ཏེ། གསོ་རིག་གི་ལུགས་ཤིག་གཏན་ལ་ཕབ་ཤིང་། ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་སྐབས་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་གི་སྨན་པ་མཁས་པ་རྣམས་འཛོམས་ཏེ། རྒྱལ་སྤྱིའི་བོད་ཀྱི་གསོ་རིག་ལྷན་ཚོགས་ཐེངས་དང་པོ་བསམ་ཡས་སུ་བསྡུས་པ་དང་། བོད་སྨན་མཁས་པ་མི་དགུ་ཞེས་སྟོད་ན་ཆེ་ཆེ་ཞིག་པོ་དང་འུག་པ་ཆོས་བཟང་། བི་ཇི་ལེགས་མགོན་གསུམ་དང་། བར་ན་གཡུ་ཐོག་ཡོན་ཏན་མགོན་པོ་དང་མི་ཉག་རོང་ཆེན་དྲང་ཏི་རྒྱལ་བཟང་གསུམ་དང་། སྨད་ན་གཉའ་པ་ཆོས་བཟང་དང་མཐའ་བཞི་དར་པོ་སྟོང་པ་གྲགས་རྒྱལ་གསུམ་བཅས་ཀྱིས་བོད་དང་མཐའ་དབུས་སུ་སྨན་རྩིས་རིག་པ་དར་སྤེལ་མཛད་དེ། བོད་ཀྱི་གསོ་རིག་རྒྱ་ནག་སོགས་ཁྱིམ་མཚེས་རྒྱལ་ཁབ་ཚོའི་སྨན་བཅོས་ནང་ཤུགས་རྐྱེན་བཟོས་པའི་ལོ་རྒྱུས་སྐོར་ངོ་སྤྲོད་གནང་ཡོད་པ་རེད། བཙན་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེའུ་བཙན་སོགས་སྨད་ཀྱི་བཙན་10འི་སྐབས་སུ་རྒྱ་གར་གྱི་སྨན་པ་བྷ་ར་དྷྭ་ཛ་དང་ཏཱ་སི་གི་སྨན་པ་ག་ལི་ནོས་རྒྱ་ནག་གི་ཧང་ཝེ་ཧང་ཐི་རྣམས་གདན་དྲངས་ནས་ལུགས་ཤིག་སྲོལ་བཏོད། བཙན་པོ་ཁྲི་སྲོང་སྐབས་མཐའ་ཡི་མཁས་པ་མི་དགུ་སོགས་བསམ་ཡས་སུ་འཛོམས་ནས་འཛམ་གླིང་ལ་གྲགས་པའི་སྨན་གྱི་བགྲོ་གླེང་ཆེན་པོ་ཐེངས་དང་པོ་ཚུགས། རྒྱལ་པོའི་བཀའ་གཙིགས་10སོགས་ཁྲིམས་ལུགས་གཏན་ལ་ཕབ། རིང་ལུགས་སོ་སོར་ཡི་གེར་བཏབ་པ་རྣམས་ཕྱོགས་བསྡུས་ཀྱིས་རྒྱལ་པོའི་ཕྱག་དཔེ་དུ་སྦས། དུས་རབས་དེ་དག་ལ་གསེར་གྱི་དུས་རབས་སུ་གྲགས་ཤིང་། གསོ་བ་རིག་པ་ལ་མཚོན་ན། དེ་ནི་ཉམས་མྱོང་གི་འཕེལ་ཁ་རིམ་བཞིན་རྫོགས་པའི་གསོ་དཔྱད་ཀྱི་ཟླ་བའི་རྒྱལ་པོ་འགྲོ་བའི་ནད་ཀྱི་མུན་པའི་གཉེན་པོར་ནུབ་པ་མེད་པའི་ཤར་བའི་དུས་ཤིག་ཡིན། དུས་རབས་དེ་དག་ཏུ་གཉའ་དང་སྟོང་། མཐའ་བཞི་སོགས་བོད་ཀྱི་མཁས་པ་མི་དགུའི་རིང་ལུགས་སོ་སོ་འཛིན་པ་དུ་མས་རང་ལུགས་ཀྱི་ཐུན་མོང་བའི་གསོ་བ་རིག་པ་བོད་ཀྱི་མཐའ་དབུས་ཀུན་ཏུ་ཁྱབ་སྤེལ་བྱས་ཏེ། རྒྱ་ནག་སོགས་ཁྱིམ་མཚེས་རྒྱལ་ཁབ་དུ་མའི་སྨན་བཅོས་བྱ་གཞག་ལའང་གསོ་བ་རིག་པའི་ཤུགས་རྐྱེན་ཆེན་པོ་ཐེབས་ཡོད། སྤྱི་ལོ་729་ལོར་སྟོད་ལུང་སྐྱིད་ནག་འཁྲུངས་པའི་གཡུ་ཐོག་ཡོན་ཏན་མགོན་པོ་སྐུ་ཚེ་གང་པོ་བོད་ཡུལ་ཐམས་ཅད་དུ་འགྲོ་བ་ནད་པའི་སྡུག་བསྔལ་སེལ་བ་དང་གསོ་དཔྱད་སྨན་རྒྱུད་སྤེལ་ཞིང་གསོ་བ་རིག་པའི་གཞུང་ཆེན་དཔལ་ལྡན་རྒྱུད་བཞི་དང་རྒྱུད་བཞིའི་ཐེམ་ཡིག་རྒྱུད་ཀྱི་ཁ་སྐོང་སོགས་པོ་ཏི་30་ལྷག་ལྗགས་རྩོམ་མཛད་པ་དང་། དེ་རྗེས་གཡུ་ཐོག་ཟམ་པ་ཡོན་ཏན་མགོན་པོ་སོགས་སྔོན་བྱོན་གསོ་རིག་མཁས་པས་ཁ་སྐོང་དང་སྨན་གཞུང་ལྗགས་རྩོམ་གནང་བའི་ལོ་རྒྱུས་སོགས་ངོ་སྤྲོད་གནང་ཡོད་པ་རེད། དུས་རབས་དེའི་མཇུག་ཏུ་མཁས་གྲུབ་གཉིས་ལྡན་གྱི་ལྷ་རྗེ་གཡུ་ཐོག་ཡོན་ཏན་མགོན་པོས་བོད་མཐའ་དབུས་ཀུན་ཏུ་འཕེལ་བའི་གསོ་བ་རིག་པའི་གཞུང་ལུགས་དང་ལག་ལེན་མན་ངག་མཐའ་དག་གི་སྙིང་པོ་གཅིག་ཏུ་བསྡུས་པ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་བྱ་བ་སྔ་ཕྱིར་མཛད། སོམ་སྟོན་ཡེ་ཤེས་གཟུངས་སོགས་ཀྱིས་བོད་ཡུལ་མཐའ་དབུས་ཀུན་ཏུ་དར་རྒྱས་སུ་མཛད། དུས་རབས་14འི་མགོ་མཇུག་ཏུ་བྱང་ཟུར་གྱི་མཁས་པ་རྣམས་ཀྱིས་རྒྱུད་བཞིའི་དགོངས་པ་སོ་སོར་བཀྲལ་ཏེ་བོད་ཁམས་ཀུན་ཏུ་རིང་ལུགས་དེ་དག་དར་རྒྱས་སུ་མཛད་པས་སྔར་གྱི་རིང་ལུགས་རྣམས་ཉིན་མོའི་རྒྱུ་སྐར་ལྟར་མཛད། དེ་རྗེས་༸གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་བོད་གཞུང་དགའ་ལྡན་ཕོ་བྲང་གི་ཆོས་སྲིད་ཀྱི་སྲིད་དབང་མངའ་བརྙེས་མཛད་པ་དང་། ལྷག་པར་དུ་བོད་ཀྱི་གསོ་བ་རིག་པ་འཕེལ་རྒྱས་ཀྱི་ཐད་ལ་མཛད་རྗེས་བཞག་གནང་ཡོད་པ་མ་ཟད། དེའི་སྐབས་ཀྱི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་དགུང་ལོ་18་ནས་རྒྱུད་གཞུང་གསུམ་བློ་འཛིན་གནང་ཞིང་། སྨན་བླའི་སྐོང་རྒྱན་རྒྱུད་བཞི་གསལ་བྱེད་བཻ་ཌཱུརྱ་སྔོན་པོ་གཞུང་འགྲེལ་གསར་རྩོམ་མཛད་པ་དང་། སྔོན་མེད་ཀྱི་སྨན་ཐང་བྲིས་ཆ་60་སྔོན་དུ་བཞེངས་པ་དང་། རྗེས་སུ་79་གསར་གཏོད་མཛད་པ་སོགས་བོད་ཀྱི་གསོ་རིག་འཕེལ་རྒྱས་ལ་མཛད་རྗེས་ཆེན་པོ་བཞག་གནང་བའི་ལོ་རྒྱུས་སོགས་ངོ་སྤྲོད་གནང་ཡོད་པ་རེད། དུས་རབས་17་པར་དགའ་ལྡན་ཕོ་བྲང་གི་སྲིད་བློན་སྡེ་སྲིད་སངས་རྒྱས་རྒྱ་མཚོས་གསོ་བ་རིག་པའི་ཆེད་སྦྱོང་སློབ་གྲྭ་ལྕགས་པོ་རི་གཙུག་ལག་སློབ་གཉེར་ཁང་འགྲོ་ཕན་རིག་བྱེད་གླིང་བཙུགས་ཏེ། དེའི་སློབ་གཞིར་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་སོགས་རྨད་དུ་བྱུང་བའི་གསོ་བ་རིག་པའི་བསྟན་བཅོས་དུ་མ་མཛད་དེ། གཞན་དྲིང་མི་འཇོག་པའི་མཁས་པ་དུ་མ་བསྐྲུན། གཞན་ཡང་། སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་བོད་ཡུལ་ཀུན་དང་བལ་ཡུལ། རྒྱ་ནག་སོགས་སུ་ཕེབས་ནས། རིག་གནས་སྤྱི་དང་། ཁྱད་པར་གསོ་རིག་གཞུང་དུ་མ་བསྒྱུར་རྩོམ་མཛད་ཅིང་། དཔལ་སྤུངས་སྨན་གྲྭ་བཏབ་སྟེ་འཆད་ཉན་དང་ལག་ལེན་གྱི་རྒྱུན་སྤེལ། བེ་ལོ་དང་ཀུན་མཁྱེན་མཁྱེན་ཀོང་གཉིས་སོགས་བསྟན་པའི་གསལ་བྱེད་དུ་མ་བྱོན་ཏེ། བོད་ཁམས་ཀུན་ཏུ་གསོ་རིག་གི་བསྟན་པ་ཉི་མ་ཤར་བ་བཞིན་མཛད། དུས་ཕྱིས་རྒྱལ་དབང་སྐུ་ཕྲེང་13་པའི་སྐུ་དུས། ལྷ་ས་སྨན་རྩིས་ཁང་ཕྱག་བཏབ་གནང་ཞིང་། བླ་མའི་མཁྱེན་རབ་ནོར་བུ་ལ་སོགས་པ་མཁས་པ་དུ་མ་བྱོན་ཞིང་། ལྷག་པར་ལྕགས་རི་འགྲོ་ཕན་རིག་བྱེད་གླིང་གི་མཁས་པ་དེ་དག་གིས་མདོ་ཁམས་ཕྱོགས་སུ་གསོ་བ་རིག་པ་དར་རྒྱས་སུ་མཛད་དེ། སྐུ་འབུམ་དང་། བཀྲ་ཤིས་འཁྱིལ། དགོན་ལུང་སོགས་ཆོས་གྲྭ་ཆེན་མོ་དུ་མར་སྨན་པ་གྲྭ་ཚང་ཕྱེ་བ་མ་ཟད། སོག་ཡུལ་དང་། ཨུ་རུ་སུ། རྒྱ་ནག་སོགས་ཕྱི་རྒྱལ་ཡུལ་གྲུ་མང་པོར་གསོ་རིག་སློབ་གཉེར་གྱི་བསྟི་གནས་སྨན་པ་གྲྭ་ཚང་མང་པོ་ཆེད་འཛུགས་མཛད་དེ། སྤྱིས་མཚོན་པའི་གཞུང་ལུགས་དུ་མ་རང་སྐད་དུ་བསྒྱུར་བ་སོགས་ཕྱོགས་མཐར་ཁྱབ་གདལ་བྱུང་། རྣམ་པ་ཚོས་གོང་དུ་གསན་པ་དེ་ནི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐོག་ཐོག་མར་བོད་ཀྱི་གསོ་རིག་བྱུང་རིམ་དང་། བར་དུ་དར་རྒུད་ཀྱི་ལོ་རྒྱུས། ཕྱིས་སུ་བསྐྱར་གསོ་དང་དར་སྤེལ་མཛད་པའི་ལོ་རྒྱུས་ཀྱི་སྙིང་བསྡུས་གཟིགས་འབུལ་ཞུས་པ་ནས་ཕྱོགས་སྒྲིག་ཞུས་པ་ཞིག་ཡིན། གསན་མཁན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆད་ལགས་དང་འཕྲུལ་གཏོང་ལག་རྩལ་བ་ཁོ་རི་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།